རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ནི་རྒྱ་གར་འཕགས་པའི་ཞིང་ཁམས་ཡིན་ད། ཅོན་ཏ་ར་ལ་ཆོས་ཀྱི་ནང་དུ་ལ་ཞུ་ཡིན། ང་ད་རིང་དེ་དམིགས་བསལ་གྱི་ད་ལྟ་ང་ཚོ་ས་གནས་རྩ་ཆེན་པོ་ཞེ་པོ་ཅིག་ལ་སླེབས་བསྡད་ཡོད། འདི་ངའི་རྒྱབ་ལ་ཡོད་པ་འདི་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དགོན་པ་ར། བཤད་གྲྭ། འདི་དཔེ་སྐྱིད་པོ་ཡོད་རེད། ད་འདི་ཨར་ཀི་ཊེག་ཅར་དེ་ལ་ང་དཔེ་དགའ་གོ་རེད། སྒང་ནས་མར་གཟིགས་པ་ཡིན་ན་ར། འདི་ཕྱོགས་གཉིས་ཀྱི་ཆགས་སྟངས་འདྲ་བོ་ཅིག་ཡོད་ར། དེ་ནས་དཀྱིལ་མ་ལ་འདུག་སེ་ཕའུན་ཊེན་འདྲ་བོ་ཅིག་འདུག་ཨར་ཀི་ཊེག་སུ་ཡིན་ན་ཧ་གོ་མ་སོང་། དེ་གཟིགས་ཡ། ཆགས་སྟངས་ཅིག་ཡོད་ར། ཨར་ཀི་ཊེག་ཅར་དེ་དཔེ་ཡག་པོ་འདུག་དེ། དེ་འདུག་དེ་བྱས། ཨ་ནི་ཕ་གི་ལ་ནི་ང་རང་ཚོའི་གི་བོད་མི་མང་གི་ཇུས་གཏོགས་རྐུབ་བཀྱག་གི་ཚོགས་གཙོ་མཆོག་བྱས། བཀྲ་ཤིས་སྒྲོལ་མ་ལགས། ཨ་ནི་དེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དགོན་པ། ལགས་སོ། ད་ང་དང་ཚོགས་གཙོ་ལགས་ང་རང་གཉིས་མཆོད་མཇལ་ལ་སླེབས་ཡིན། ད་ལྟ་མཆོད་མཇལ། Pilgrimage, pilgrimage. ཨ་ནི་དེ་ལ་ཅིག་ལ། ལའོ། དེ་ད་ཕེ་ལེ་དང་། དེ་ལ་དེ་ནི་ཕར་འགྲོ། དེ་ལ་ཅིག་ག་རེ་ཡག་པོ་ཡོད་རེད་ཟེར་བ་ཡིན་ན་ར། ཨ་ནི་རྫོང་སར་དགོན་པ་ལ་ཨ་ནི་ད་ནང་ཆོས་ད་སྦྱང་ཡས་ཡིན་པ་བྱས་ར། འདི་ག་ལ་ད་ལྟ་སློབ་ཚན་གཞན་པ་དེ་འདྲ་སྦྱང་ཡས་ཡོད་རེད། ཨིན་སྐད་སྦྱང་ཡས་དང་ཅིག་སབ་ཇེཀ་མ་འདྲ་མ་འདྲ་སོ་སོ་ཟླ་བ་དྲུག་ཡིན་ནའི་རེད་འདུག་དུས་ཚོད་དུས་ཚོད་ཅིག་སྦྱང་ཡས་ཀྱི་གོ་སྐབས་ཡོད་རེད། ཨ་ནི་ངེད་ཀྱི་གོ་ཡས་བྱས་ན་མི་སྐྱ་ལ་གོ་སྐབས་ཡོད་རེད་གསུང་གི་འདུག་བྱས་ཙང་མི་སྐྱ་ཕྱི་རྒྱལ་ནས་ད་ནི་རྒྱུན་རིང་པོ་བཞུགས་ཡས་ཀྱི་གོ་སྐབས་ཡོད་རྒྱུ་འདྲ་ཡིན་ན། དེ་བ་ལ་བཞུགས་ནས་ཅིག་སློབ་སྦྱོང་འདྲ་འདྲ་གནང་ན་འགྲིག་ད། ཁོར་ཡུག་ཧ་ལས་པ་ཡག་པོ་འདུག་ར། ད་ནི་ལོ་དེ་ལ་ཚོགས་པ་ཚོགས་ཡ་དང་ཨ་ནི་བཀའ་སློབ་གནང་ཡ་དང་དེ་འདྲ་ལ་ང་ཅིག་མཉམ་ཞུགས་བྱས་ར་སོང་། དཔེ་དགའ་བོ་བྱུང་སོང་ཞུ་ཡིན། དཔེ་ཁོ་ཞི་བདེ་རེད། ཞི་བདེ། Very peaceful. ཨ་ནི་ཕ་གིའི་མཆོད་རྟེན་ལ་གཟིགས་ན་ད། མཆོད་རྟེན་བྱས། དེ་ནས་དེ་མར་ལ་ཐེག་དེ་མར་ཚོགས་གཙོ་ལ་མར་ཐེག་ན། ཨ་ནི་དེ་ལ་རྫོང་སར་ཧེལ་ཐི་སེན་ཊར་ལབ་ནས་ཁོང་ཚོ་སོ་སོ་སོ་གི་སྨན་ཁང་ཡོད་རེད་ཞུ་ཡས་ཡིན། ལའོ། ཨ་ནི་ཡག་པོ་ཅིག་ག་རེ་ཡོད་ཟེར་ན་ར། དེ་ལ་ལུས་ཀྱི་འཕྲོད་བསྟེན་ཆེད་དུ་ཨ་ནི་ཝོ་ལི་བོལ་གྷ་རའུན་ཌི། ཝོ་ལི་བོལ། ཨ་ནི་མ་གི་འོག་ལ་ཕུཊ་བོལ་གྷ་རའུན་ཌི་ཡོད་རེད་ཞུ་ཡིན་ར། དེ་ཟེར་རོགས་གནང་སྟེ། ད་ད་ལྟ་ཟླ་བ་གཉིས་རིང་ལ་དགོན་པ་རྒན་རྣམ་པ་གུང་སེང་ཡོད་རེད། བྱས་ཙང་ད་ལྟ་གྲྭ་པ་ཞེ་དྲག་གཟིགས་ཡ་མི་འདུག་བ། མང་པོ་ཅིག་གུང་སེང་ལ་ཕར་ཕེབས་བསྡད་ཡོད་རེད། ཁ་ཤས་ནི་མོན་རྟ་དབང་ཕྱོགས་ལ་ཕེབས་ཤག་ཁ་ཤས་རྡོ་རྗེ་གདན་ལ་འདུག་ཁ་ཤས་ནེ་པཱལ་ལ་ཕེབས་ཤག་རེད་བ། ད་འདུག་སེ་འདུག་སེ་བྱས་ནས་རྒན་རྣམ་པ་ག་བ་ག་བ་འདུག་སེ་འདུག་སེ་བསམ་བློ་བཏང་རང་ཡ། དུ་བ་དུ་བ་ལ་ཕེབས་བསྡད་ཤག་ཨ་ནི་གུང་སེང་ལ་ཁོང་རྣམ་པ་གི་མཛད་པ་very busy ལབ་ཡ་ཅིག་ར། མཛད་པ་དཔེ་རྒྱས་པོ་ཡོད་རེད། ད་དེ་ངེད་ཀྱི་རྒྱབ་དེ་ཨ་ནི་རྫོང་སར་དགོན་པ་གི་ཕུཊ་བོལ་གྷ་རའུན་ཌི། དེ་ཨ་ནི་ཕ་གི་ལ་བྷ་སི་ཀེཊ་བོལ་གྷ་རའུན་ཌི། ད་དེ་དཔེ་གལ་ཆེན་པོ་རེད། ད་ལུས་ཀྱི་འཕྲོད་བསྟེན་ལབ་ཡ་དེ་ར། ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་མཉམ་དུ་མཉམ་དུ་པེ་ར་ལེལ་བྱས་ནས་འགྲོ་མ་ཐུབ་ན་ཨ་ནི་དཀའ་ངལ་ཆགས་ཀྱི་རེད། ལུས་ཀྱི་དཀའ་ངལ། ཨ་ནི་ལུས་ཀྱི་དཀའ་ངལ་དེ་བྱུང་ན་སེམས་ཀྱི་དཀའ་ངལ་ལབ་ཡ་ཞིག་འདུག་བྱས་ཙང་མི་ན་དུས་ཙམ་པ་ལ་སྐྱིད་པོ་མ་བྱུང་ཡ་ལབ་ཡ་དེ་ག་རེ་རེད། ལུས་བདེ་པོ་མེད་ན་ཨ་ནི་སེམས་བདེ་པོ་ཡོང་མ་རེད། ཡང་འདི་ཡང་vice versa ར། སེམས་བདེ་པོ་མེད་ན་ལུས་བདེ་པོ་ཡོང་མ་རེད་ལབ་ཡ་ཅིག་འདུག་བྱས་ཙང་སེམས་དེ་བདག་པོ་ཡག་པོ་རྒྱག་དགོས་ཀྱི་རེད། ཨ་ནི་ལུས་ཀྱི་འཕྲོད་བསྟེན་དེ་ལ་ད་ལྟ་དེ་volleyball ground, football ground, basketball ground. འོ་དེ་སྐྱིད་པོ་འདྲ་ཞིག་འདུག་ད་ད་ལྟ་ཨ་ནི་དེ་ཝོ་ལི་བོལ་གྷ་རའུན་ཌི་ཡོད་ས་ལ་ད་རྗེས་མ་མི་ཕེབས་མཁན་ཡོད་ན་ར། ད་འདི་གི་ཟུར་དེ་ནས་ཕར་འགྲོ་ན་ཕ་གི་ལ་ཝ་ཤི་རུམ་ཡོད་རེད། What I mean is toilet. གསང་སྤྱོད་ལ་ཐད་དགོས་ཡོད་མཁན་ཡིན་ན་དེ་ཝོ་ལི་བོལ་རྩེ་ས་གི་རྒྱབ་ད་ག་རང་ལ་ཡོད་རེད་ཞུ་ཡ་ཡིན། གསང་སྤྱོད་ལབ་ཡ་དེ་དཔེ་གལ་ཆེན་པོ་རེད་དོ། ག་དུས་ཡིན་ནའི་ག་བ་ལ་འགྲོ་བ་ཡིན་ནའི་ཅིག་གཅིན་པ་བོ་རོ་བྱེད་ཡ་དང་དེ་འདྲའི་སྐབས་སུ་བཀག་ནས་བསྡད་ཤག་འདི་གི་གཟུགས་པོ་ལ་ན་ཚ་བཟོ་གི་འདུག་བ། བྱས་ཙང་གསང་སྤྱོད་ག་བ་ག་བ་ཡོད་པ་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡིན་ར། དེའི་ཆེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་དང་བྱི་དོ་རྐུབ་བཀྱག་གི་ཚོགས་གཙོ་ལགས་ང་རང་གཉིས་དེ་སླེབས་བསྡད་ཡོད། ཚོགས་གཙོ་ལགས་ལ་སྒུག་ནས་བསྡད་ཡོད་ལབ་ཡ་བྱིན་པ། ལགས་རྣམ་པ་ཚོ། ཨ་ནི་གནམ་གཤིས་ནི་ཧ་ལས་པའི་གི་གྲང་མོ་འདུག་ཞུ་ཡ་ཡིན་ད་ལྟ། དེ་ཧི་མ་ཅལ་པྲ་དེཤ་གནམ་གཤིས་གྲང་བའི་སྐབས་སུ་རེད་ཤག་དེ། ང་མཛུ་གུ་ཚང་མ་ལོག་ལྟོས་དང་ད་ལྟའི་གི་ཆར་ད་འཁྱག་ནས་བསྡད་ཤག་དེ། Oh my God། ལག་ཤུབས་གྱོན་ཡ་རེད་ཤག་ར། ཡིན་ནའི་ལག་ཤུབས་འདྲ་བོ་འདྲ་མེད་པ་ང་ཁྱི་ཁོ་ར་མེད་ར། ཨ་ནི་ཇ་ཀེཊ། ཝིན་ཊར་ཇ་ཀེཊ་མཐུག་ག་དེ་ནི་ངས་ལྡི་ལི་ལ་བཞག་ག་བྱས་ཡིན་ད། ཡིན་ཡ་ད་དྲོན་པོ་འདྲ་བོ་ཅིག་ཡོད་རེད་བསམ་ས་རྡ་རམ་ས་ལ་སྡོད་པ་ལ། No, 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 no. ཇ་ཀེཊ་དེ་སྤྱིར་བཏང་ནས་དྲོན་པོ་ཡོད་རེད། ཡིན་ནའི་ནང་ལོགས་ལ་པུ་ལོ་ཝར་ཏྲབ་ཏྲ་ཡག་པོ་ཅིག་མ་གྱོན་ན་འཁྱག་ཉེན་འདྲ་བོ་ཅིག་རེད། ད་ད་ལྟ་མཛུ་གུ་གཅིག་པོ་ཅིག་འཁྱག་གི་འདུག་ར། འདི་བྱས། ཨ་ནི་དེ། ཚོགས་པ་ཚོགས་ཡ་དང་བླ་མ་གི་བཀའ་ཆོས་གནང་ཡ་དང་དེ་འདྲའི་སྐབས་སུ་དེའི་རྒྱབ་ལ་ཡོད་རྒྱུ་ཚང་མ་ལོ་ཕུལ་ཆགས་ཀྱི་རེད། ཕུལ། ཨ་ནི་བྷ་ཕེ་ཡོད་རེད་བ། བུ་ཕེ། ཞལ་ལག་བཏང་ཡ་དེ་དེའི་རྒྱབ་ལ་འདུག་བྱས་ནས་ཅོག་ཙེ་བཏིང་གནང་གི་རེད། ཅོག་ཙེ་སྒང་ལ་ཞལ་ལག་མ་འདྲ་མ་འདྲ་བྱས་ནས་བྷ་ཕེ་འདྲ་བོ་བྱས་ནས་སོ་སོ་སོ་ཞལ་ལག་མཆོད་ཡ་རེད་ཞུ་ཡ་ཡིན། ཨ་ནི་དེ་སྤང་དེ་བ་ལ་ག་བཞུགས་ནས་ཞལ་ལག་མཆོད་དེ་ནས་འགྲིག་གོ། ད་ད་ལྟ་དགུན་ཁ་རེད་བ། ཨ་ནི་གུང་སེང་རེད་བ། དབྱར་ཁའི་སྐབས་སུ་ད་it's very busy. ང་བསྡད་ཡོད་ཚོགས་གཙོ་ལགས། ཚོགས་གཙོ་ལགས། ཚོགས་གཙོ་ལགས་ང་ཚེ་འདི་ཤ་ང་འདི་ཞིག་ཀིའུ་ཏ་ཀུན་ཅི་སུམ་མཉམ་དུ་ཕེབས་ཤོག་ཨ་ཁྱེད་རྣམ་པ། མཆོད་མཇལ་ལ་ཕེབས་ཤོག་མཆོད་མཇལ། ཡང་མིན་ན་ཐ་སྙད་ཤོད། ང་བསྡད་ཡོད་ལ་ཚོགས་གཙོ་ལགས་ད་བསྡད། ཚོགས་གཙོ་ལགས་ང་ཚེ་འདི་ཤ་ང་རང་འདུག་སེ་འགྲོ་བསྡད་ཡིན་པ། གནས་ཆེན་ལགས་རེད། ཚོགས་གཙོ་ལགས་འཁྱག་གི་འདུག་ཨེ། ལགས། འཁྱག་གི་འདུག་ཨེ། འཁྱག་གི་འདུག་ཨེ་ལ་ཧེ་ལོ་ལ། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ད་ལྟ་དེ་མཆོད་མེ་ཕུལ་ས། མཆོད་མེ་ཕུལ་ས་རེད་བ་རྒན་ལགས། དེ་སི་ད་དེ་མཆོད་མེ་ཕུལ་ས་ཡོད་རེད། དེ་རྒན་ལགས། མཆོད་མེ་གྲ་སྒྲིག་གནང་གི་འདུག་དེ་ཕ་གི་སིས་གནང་གི། ཨོ། མཆོད་མེ་ཕུལ་ས་རེད། དེ་རེད། ད་ང་ཚོ་ཅིག་སྒོ་ནས་འདུག་ཕྱི་ནས་ཞྭ་གོ་ཅིག་ཕུད་ག་འགྲོ་ར། འདི་རྗེས་ལ་མཆོད་རྟེན་དགོན་པ་ནང་ལོགས་ལ་ཕྱིན། ཟླ་བ་གཉིས་གུང་སེང་རེད་ལགས། ལགས། ཨ་ལེ་ལགས། ད་ལྟ་བཤད་གྲྭ་སྒོ་རྒྱག་ཡོད་ར། རེད། རེད། རྒན་རྣམ་པ་དངོས་གནས་སེམས་གུང་སེང་འདིར་ད་ཕུད་ད། ལགས་རྒན་ལགས། ཅི་ཡོང་སྐུ་ཚེ་རིང་། ད་ང་ཚོ་འགྲོ་ར། ད་ང་ཚོའི་གི་ཚོགས་གཙོ་མཆོག་ནི་དཀོན་མཆོག་ད་ལྟ་ཞོགས་ཇ་མ་རག་མ་རག་ཙང་ད་མ་རི་རོ་རི་རོ་བྱེད་ཀྱི་འདུག་སྟེ། ཨོ་ཡ་རི་རོ་རི་རོ་བྱེད་ཀྱི་འདུག་ལས་བྱ། ཚོགས་གཙོ་ལགས། ད་རེས་ང་ཚོ་ཟ་ཁང་ཅིག་ལ་འགྲོ་ཡི་རོ། ཁོ་ཧྥི་ག་རེ་ཟ། མིང་ད་གཡུག་ཤ་མིང་དེ་མ་ལབ་ཤི་ཡ། ཡང་མིང་ལབ་ན་ཡག་པོ་མི་འདུག་ཨ། ཟ་ཁང་ཅིག་ལ་འགྲོ་ཡིན། བོད་པའི་ཟ་ཁང་ཅིག་ལ། ཞོགས་ཇ། ཨ་ནི་ངེད་ཀྱི་ཚོགས་གཙོ་མཆོག་གིས་ནི་པོ་རིཇ་མངགས་སོང་། ང་རང་གཉིས་ཆ་ལ་གསོལ་ཇ་བོད་ཇ་རེ་རེ་མངགས་རེད་ར། ཨ་ནི་སྐར་མ་10་སྒུག་ནི། ཨ་ནི་ཡར་སླེབས་ནི་གསོལ་ཇ་བོད་ཇ་མེད་གསུང་གོ། ད་འདི་གི་དུས་ཚོད་འགྲོ་ཅིག་ཀ་ད་སྲོག་རླུང་དེ་སྤར་ས། གསོལ་ཇ་བོད་ཇ་མེད་ན་ཨ། ཨ་ནི་ཤར་རྒྱག་འགྲོ་ཤ་ཡིན་པ། སྟབས་ཡག་ནི། རྒན་ལགས། གསུམ་ལམ་ཁ་ལ་ཐུག་ནས་མོ་ཊ་ནང་ལ་མཉམ་དུ་ད་ལྟ་དེ་དགོན་པ་བར་དུ་མཉམ་དུ་ཁྲིད་གནང་ཅིག་མཉམ་དུ་ཞོན་བྱས་སོང་མོ་ཊ་སྒང་ལ། འདི་བར་དུ་འདུག་སེ་བྱས་ནས་སླེབས། ད་དེ་ཡིན་མ་གཏོགས་གཞན་པ་སོ་ལུང་པ་དེ་ཅི་ལ་ཤི་མེད། བྱས་ཙང་དགོན་པ་མཇལ་ཁ་ཞུ། ཡིན་པར་ཁ་ལ་ལྷུང་པོ་ཞུ་འདུག་ཨ། ལྷུང་འདུག་ཨ། དེ་ལས་འདུག་ཨ། ལྷུང་མང་ལ་འདུག་ཨ། སྙིང་རྗེ་ལ་དེ་མི་ཤེས། ཝའོ། ཨ་ནི་དེ་ལ་ར་ད་ལྟ་མེ་ཤིན་ལས་ཀ་བྱེད་མཁན་མེད་པ་དང་ཅིག་མོ་ཊ་ཛ་རི་བར་མེད་ན་ཨ་ནི་སྐྱིད་པོ་ཡོད་ད། བྱིའུ་སྐད་དང་ཨིན་སེག་ཊི་སྐད་དེ་ཚོ་གོ་དང་ཁ་བཙུམ་བཙུམ་ནས་ཙོག་གེ་ཕྱིན་བསྡད་དེ་ན་དུད་འགྲོ་སྐད་ད་གོ་ཡ་ཡིན་པ་ར་ཡ། ཡིན་ནའི་བྱིའུ་བྱ་བྱིའུ་གི་སྐད་གོ་ར་ཡ་སྐྱིད་པོ་ད། ད་ང་ཚོ་ད་ལྟ་ཞྭ་གོ་ཕུལ་གྱི་ཡོད་ད་དགོན་པ་ལ་ར། ཚོགས་གཙོ་ལགས་ནི་སངས་རྒྱས་རོགས་དུ་དེ། དཀོན་མཆོག་མཁྱེན། གྲོད་ཁོག་ལྟོགས་ཐག་ཆོད་ནས་ཁ་ཐུག་མི་འདུག་ལེ་ལོ། ལ། གྲོད་ཁོག་ལྟོགས་ཐག་ཆོད་ནས། ཚོགས་གཙོ་ལགས། ཚོགས་གཙོ་ལགས་གཟུགས་པོའི་ནང་ཟུངས་ཤུགས་དེ་མ་རག་ན་ནི་དཔེ་བསགས་སོང་གསུང་མཁན་དེ་རེད་ལ། རེད་ད། ཟུངས་ཤུགས་སྟོང་པ་ཡིན་གྱི་ལེ་ལོ་དུང་མི་འདུག་ཨ། ལའོ་ལའོ། རེད། ད་ང་འགྲོ་བྱས་ན་རེད་ང་ཟུངས་ཤུགས་དེ་ར། དུས་ཚོད་གཅིག་ལ་ཟུངས་ཤུགས་བླུག་དགོས་ལབ་དེ་ཡང་ངའི་གཟུགས་པོ་ལ་འཕྲོད་ཀྱི་མི་འདུག་ར། ང་གྲོད་ཁོག་ལྟོགས་དུས་ཟ་དགོས་ངེས་ཅན་པ། མ་ལྟོགས་ནས་ཟ་ན། དུས་ཚོད་རེད་བསམ་ནས་ཟ་ན་ང་གྲོད་ཁོག་བདེ་པོ་མེད་སྐྱོ་ཅན་པ། ཨོ། དེ་བྱིའུ་སྐད་གོ་གི་འདུག That's what I mean. བྱིའུ་སྐད་དེ་ག་འདྲས་འདུག་ལ་ཚོགས་གཙོ་ལགས། སྙིང་རྗེ་ཁོ་དེའི་པར་དེ་བ་ཁ་རོས་ས་རེད། ཡ་རྫ་དགོས་བསམ་ནས་རྫ་ཏུ་བསམ་རེད། ཤིང་སྡོང་དེ་ང་རྫ་དང་ཤིང་སྡོང་ཆགས་ཡ་ཉེ་བ། ལའོ། ཞེ་དྲག་སྦོམ་པོ་མི་འདུག་ཤིང་སྡོང་དེ། རེད། རེད། ཨ་མ་ཡའི་སྐྱིད་པོ་འདུག་ད་དཀོན་མཆོག་མཁྱེན། བ་བེད་ཞི་བདེ། ཐོ་རེ་ད་པིས་དགོན་པ་ལ་སླེབས་ན་ཞི་བདེ་ཞུ་ལུས་དགོན་པ། ཨ་མ་ཡའི་སྐྱིད་པོ་འདུག་ཉི་མ་ང་ཚོ་དབུ་འབྱེད་སྐབས་སུ་སླེབས་པ། ཨ་མ་མ། རེད་རེད་མ། དཔེ་ཡག་པོ་བྱུང་སོང་དེ་དུས་ད། རེད། ད་ལྟ་ངེད་ཀྱི་ཉི་མ་སུ་ཇཱ་སློབ་གྲྭ་སློབ་ཕྲུག་ཁྱིམ་ཚང་ཨ་མ་ལགས་ཅིག་གི་ཁྱིམ་ཚང་བུ་མོ་ཞིག་ཉན་པོ་སླེབས་སོང་། ལགས། ལགས། ད་མི་འདུག་བུ་སྟོན་ཚར་ཞིག་ཧང་གོ་པེའོ་ར། བུ་སྟོན་སྟོན་མི་འདུག་ཧང་གོ་དེ་གཅིག་པེ་ར། སྔོན་མ་ང་དེ་བཅར་དུས་ཙམ་པ་ལ་ཆར་པ་ཞེ་པོ་བརྒྱབ་སོང་། དངོས་གནས་མི་ཡང་མང་པོ་འདུག་ར་དེ་དུས། ཡིན་ནའི། དེ་སེ་ན་ད། དེ་ད་ང་ཚོ་དགོན་པ་ནང་འགྲོ་ཡ་ད་ད་དེ་ལ། ཁ་ཁ་དེ་འོ་ར། དེ་ལ་མེ་མེ་རྒྱག་ས་ཡོད་མ་རེད་བ། ད་སོ་ཨ་ནི། རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དགོན་པ་ནང་ལ་མཆོད་མཇལ་ཕེབས་རོགས་གནང་། སངས་རྒྱས་ཀྱི་སྐུ། ཟེར་དང་དེ། སྐུ་ཡ་ཡོད། ལགས་སོ།